2023ལོའི་སྤྱི་ཟླ་8པའི་ཚེས་26ཉིན། ཡུ་རོབ་སྦེལ་ཇམ་བོད་མི་གནས་སྡོད་མང་ཤོས་ཀྱི་གྲོང་ཁྱེར་ཨན་ཊ་ཝེ་པན་དུ། སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་འཇམ་དབྱངས་བློ་འཕེལ་སློབ་གྲྭའི་ས་གནས་ཁག་དྲུག་གི་དགེ་རྒན་ལྷན་ཚོགས་ཐེངས་གསུམ་པ་འདི་ཚོགས་ཡོད་པ་དང་། ཚོགས་འདུའི་སྟེང་ས་གནས་ཁག་དྲུག་གི་དགེ་རྒན་གྲངས་45འཛོམས་ཡོད། སྤྱི་ཁྱབ་འགན་འཛིན་འཇིགས་མེད་ལགས་ནས་འདི་ལོའི་འགན་འཛིན་ལྷན་ཚོགས་སྟེང་བྱུང་བའི་གྲོས་ཆོད་དགོངས་དོན་གཞིར་བཟུང་། དགེ་རྒན་ལྷན་ཚོགས་འདི་བཞིན་བཀོད་སྒྲིག་བྱས་པའི་དགོས་དམིགས་ངོ་སྤྲོད་དང་། ཉེ་ཆར་འཛིན་རིམ་བརྒྱད་པ་མཐར་ཕྱིན་པའི་སློབ་མ་ཁག་ཅིག་རྒྱ་གར་རྡ་རམ་ས་ལའི་བཙན་བྱོལ་བོད་མིའི་སྒྲིག་འཛུགས་མ་ལག་ཁག་དང་ཚོགས་སྡེ་ཁག་ལ་ཤེས་ཡོན་ཉམས་གསོག་ལྟ་སྐོར་ཕྱིན་པའི་སྐོར་ངོ་སྤྲོད་དང་། ལྷག་པར་དུ་༸གོང་ས་མཆོག་གིས་བོད་ཀྱི་སྐད་ཡིག་དང་རིག་གནས་རྒྱུན་འཛིན་ཆེད་སེམས་ཤུགས་མ་ཆག་པར་ཤུགས་རྒྱག་དགོས་པའི་བཀའ་སློབ་ལམ་སྟོན་ཟབ་མོ་ཕེབས་པའི་སྐོར་ངོ་སྤྲོད་གནང་། ཁྱེད་རང་ཚོ་ཡར་ཞུ་བ་ཡིན་ན་ཨ་ནི་ཁོ་རང་ཚོ་དུས་དེ་ཡར་མི་དེ་འབད་བརྩོན་བྱེད་ཀྱི་རེད། ཨ་ནི་དེ་འདྲའི་གི་ཞུ་ས་ཅིག་ཡོད་གི་མ་བསམ་གྱི་ལྷག་བསྡད་པ་ཡིན་ན་ད་ག་རང་ཚོ་ལྷག་བསྡད་རེད། དེ་གལ་ཆེན་པོ་ཞིག་ཡིན་འདུག་ག་ང་ཚོ་སློབ་གྲྭ་གཅིག་པོ་མ་རེད། རྒྱལ་ཡོངས་སྤྱི་ཡོངས་ཀྱི་ཅིག་སྒེར་ཡིན་ན་རེད། ཚོགས་པ་ཡིན་ན་རེད། དེ་འདྲའི་ཤེས་རིག་སྐོར་ལ་རེ་བ་བརྒྱབ་པ་ཡིན་ན་རྒྱལ་ས་ཅིག་འདུག་ཨ་བསམ་པ་དེ་བསམ་བློ་འཁྱེར་བ་ཡིན་ན་ཨ་ནི་ང་ཚོ་གཞུང་དང་སྒེར་གྱི་བར་ལ་ཐག་ཉེ་པོ་ལ་ཡིན་རེད། ལས་ཀ་ག་རེ་བྱེད་པ་ན་ང་ཚོ་ཅིག་སྤྱི་ཡི་ལས་ཀ་ལ་ང་ཚོ་ཕན་ཐོགས་པ་ཅིག་ཡོང་གི་འདུག་ལབ་ནས་འདི་གསུངས་ཡོད་པ། ཐེངས་འདིའི་ཤེས་ཡོན་ཉམས་གསོག་ལྟ་སྐོར་ཆེད་རང་གཞུང་ཤེས་རིག་ལས་ཁུངས་ནས་ཐོག་མཐའ་བར་གསུམ་དུ་བཀོད་སྒྲིག་ཚགས་ཚུད་དང་། རོགས་རམ་བླ་མེད་གནང་བར་ཐུགས་རྗེ་ཆེ་ཞུས་སོང་། གཞན་ཡང་ཤེས་རིག་ལས་ཁུངས་ཀྱི་བཀོད་ཁྱབ་ལྟར། འདི་ལོའི་རྩེ་ཕུད་སློབ་མ་འདེམས་ཕྱོགས་སྐོར་ཡང་ངོ་སྤྲོད་གནང་སོང་། ཤེས་ཡོན་འགན་འཛིན་བཀྲ་ཤིས་བདེ་ལེགས་ལགས་ཀྱིས། སྤྱི་ལོ་2023ནས་སྤྱི་ལོ་2024ལོའི་བར་གྱི་སློབ་ཁྲིད་ཀྱི་འཆར་འགོད་ངོ་སྤྲོད་ཞིབ་རྒྱས་གནང་བ་དང་། དམིགས་བསལ་ཐ་སྙད་གསར་པ་དང་དག་ཡིག་སློབ་ཁྲིད་ཀྱི་ཐབས་ལམ། ཡིག་རྒྱུགས་གཏོང་ཕྱོགས་སྐོར་ལ་ཡང་ངོ་སྤྲོད་གནང་ཡོད། ད་ལྟ་ཕུན་ཚོགས་རྣམ་རྒྱལ་གྱིས་བཤད་པ་ནང་བཞིན། གཟའ་དང་པོ་ནས་ལོ་ཕྱེད་ཀ་གི་ཁྲིད་དགོས་ཆ་ཚང་ཁྲིད། ཨ་ནི་བསྐྱར་སྦྱོང་བསྐྱར་སྦྱོང་བསྐྱར་སྦྱོང་བྱས་ན་འགྲིག་གི། དགེ་རྒན་སོ་སོ་གི་རྩལ་རེད། ད་ཁྱེད་རང་ཚོའི་རྩལ། འདུག་རྡོག་རྡོག་ག་རེ་རེད་ཟེར་ན། ཡིག་ཚད་ཕྱི་ཟླ་9པ་ནས་12ཀྱི་བར་ལ་ཚར་དགོས་ཡ་དེ་ཅིག་ཚར་བཅུག་འདི་ཡིན་གཅིག་མིན་གཉིས་དགེ་རྒན་གྱི་འཛིན་གྲྭ་ནང་ཁྲིད་རོགས་བྱེད་ཅིག་ནང་ལ་མ་བསྐུར་ཟེར་དགོས། ག་འདྲ་ཁྲིད་དགོས་མ་དགོས་དེ་དགེ་རྒན་གྱི་རྩལ་རེད། དེ་རྗེས་སྤྱི་ཁྱབ་འགན་འཛིན་གཞོན་པ་རྡོ་རྗེ་སྐྱབས་ལགས་ཀྱིས་དང་བླངས་དགེ་རྒན་ཚོའི་ལྷག་བསམ་རྣམ་དག་གི་ལས་དོན་དུས་ཐོག་ཏུ་སྒྲུབ་དགོས་པ་དང་། དགེ་རྒན་རྣམ་པས་སློབ་མ་དང་ཕ་མ་ཚོར་མིག་དཔེ་བཟང་པོ་ཞིག་འཇོག་དགོས་པའི་འབོད་སྐུལ་ཡང་གནང་སོང་། དང་བླངས་བྱས་ན་གཞན་པ་ཕྲུ་གུ་ལ་ཕན་གྱི་བསམ་བློ་བཏང་ནས་ཡོང་ཡ་གི་དང་བླངས་བྱེད་དགོས་རེད། ང་དང་བླངས་ཡིན་ཟེར་ནས་མགོ་འཇུས་བསྡད་ན་སྤྱིར་བཏང་ཆེ་ཆུང་ཆེ་ཆུང་འགྲོ་སྟངས་དང་གལ་ཏེ་དགོས་མ་དགོས་ལ་ཚང་མ་དེ་བརྗེད་ཀྱི་མི་འདུག་ལས་ཡིན་ན་རེ་སོང་རེ་སོང་ཡོང་སྲིད་ཟེར། དེ་མ་བརྗེད་རོགས་གནང་། དེ་ལ་འདི་རོགས་གནང་། ཁ་ཅིག་གོང་ས་མཆོག་གི་དེ་ནང་བཞིན་འདི་ལྟར་ཁྱེད་རང་ཚོ་ཤིག་རྒྱག་རོགས་བྱེད། གསུང་བཤད་ཁག་གྲུབ་རྗེས། ཤེས་ཡོན་འགན་འཛིན་བཀྲ་ཤིས་བདེ་ལེགས་ལགས་དང་སློབ་སྟོན་པ་ལྷག་པ་ཚེ་རིང་གཉིས་ཀྱིས་དགེ་རྒན་ཚོར་སློབ་ཁྲིད་སྐོར་ཟབ་སྦྱོང་དང་དགེ་རྒན་ཚོ་ཕན་ཚུན་ཉམས་མྱོང་བརྗེ་རེས་གནང་། ཟབ་སྦྱོང་གྲུབ་རྗེས་དགེ་རྒན་ཚོའི་དགོངས་འཆར་བསྡུ་ལེན་གནང་བ་དང་། མ་འོངས་པར་དགེ་རྒན་ལྷན་ཚོགས་འདི་བཞིན་དགེ་རྒན་ཚོའི་ཉམས་མྱོང་བརྗེ་རེས་ཀྱི་སྡིངས་ཆ་གལ་ཆེན་ཞིག་ཆགས་པར་ཚང་མས་བསམ་པ་གཅིག་མཐུན་བྱུང་འདུག་རྩ་བའི་དགེ་རྒན་ལྷན་ཚོགས་དང་པོ་འདི་སྤྱི་ལོ་2014ལོར་རྒྱལ་ས་སྦུ་རུ་སར་ཚོགས་ཡོད་པ་དང་། ཐེངས་གཉིས་པ་དེ་2018ལོར་ས་གནས་ཨོ་སི་ཀྲན་ཏིན་འཇམ་དབྱངས་བློ་འཕེལ་སློབ་གྲྭར་ཚོགས་འདུག་ལ། དེའི་རྗེས་ནད་ཡམས་དང་ཕྱི་ནང་གི་རྐྱེན་མང་པོ་ཞིག་གིས་ཐེངས་གསུམ་པ་དེ་ད་ལྟའི་བར་དུ་ཚོགས་ཐུབ་མེད་པ་རེད་འདུག་ངའི་མིང་ལ་མཚོ་མོ་ཟེར་གྱི་ཡོད། ཨ་ནི་ང་ས་གནས་ཨན་ཊོ་པན་གྱི་འཛིན་གྲྭ་དང་པོའི་དགེ་རྒན་ཡིན། ཨ་ནི་ད་དེ་རིང་ང་ཚོ་དེ་ས་གནས་ཚང་མའི་གི་རྒན་ལགས་ཚང་མ་ལོ་ཨན་ཊོ་པན་ལ་ཕེབས་ནས་དགེ་རྒན་ལྷན་ཚོགས་རེད། ཨ་ནི་དེ་རིང་ང་ཚོ་དེ་ལ་དགེ་རྒན་ཚོ་གི་དགོངས་འཆར་ཡ་དབུས་ལ་ཕུལ་ཡ་དང་། ཨ་ནི་ད་ག་ནང་བཞིན་ད་ང་ཚོ་ད་ལྟ་ཤེས་ཡོན་འགན་འཛིན་བཀྲ་ཤིས་བདེ་ལེགས་ལགས་ཀྱིས་ཨ་ནི་ང་ཚོ་དགེ་རྒན་ལ་ཟབ་སྦྱོང་གནང་བ་རེད། ཨ་ནི་ད་སོ་སོས་ལོ་གཅིག་སློབ་ཁྲིད་བྱས་པའི་གི་ཉམས་མྱོང་ལ་གཞི་བཞག་ནས་ཨ་ནི་ཡར་ལ་དོགས་འདྲི་ཞུ་ཡ་མང་པོ་ཅིག་ཡོད། ཨ་ནི་དེ་འདྲ་ཡ་དྲི་བ་བཏང་ཡ་གོ་སྐབས་རག་སོང་ལ་ནི་ཨ་ནི་ད་ཡར་རྒྱས་གཏང་དགོས་ཡ་དེ་འདྲའི་བསམ་ཚུལ་ཁ་ཤས་ཅིག་ཡོད། ཨ་ནི་དེའི་ཐོག་ལ་ཨ་ནི་ད་ལྟ་ཤེས་ཡོན་འགན་འཛིན་གཙོས་པའི་ཨ་ནི་རྒྱུན་ལས་ཚང་མས་ཀྱི་ཨ་ནི་ཡར་རྒྱས་དང་འཆར་འགོད་དཔེ་ཡག་པོ་བསྣམས་ཕེབས་ཤག་ཨ་ནི་དཔེ་དགའ་བོ་བྱུང་སོང་། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས་རང་སོ་སོ་ངོ་སྤྲོད་ཅིག་བྱས་ན་འགྲིག་ར། ངའི་མིང་ལ་བློ་བཟང་ཐུབ་བསྟན་ཟེར་གི་ར། ཨ་ནི་ད་ཤེས་ཡོན་འཛིན་སྐྱོང་ཁང་གི་ནང་ལ་དགེ་རྒན་བྱས་ནས་ད་2015ནས་ཡིན་ན་ད་བར་གྱི། ཨ་ནི་ དེ་རིང་ང་ཚོ་དགེ་རྒན་ཟབ་སྦྱོང་ལ་ཕེབས་ནས་ནི་ཚོར་བ་ག་འདྲ་འདྲ་བོ་བྱུང་སོང་། དཔེ་ཡག་པོ་བྱུང་སོང་། ག་རེ་ཟེར་ན་ད་སློབ་གྲྭ་གི་སློབ་ཕྲུག་གི་འཆར་འགོད་ཅིག་ཡོད་ར། དེ་ཚོ་ཧ་ཅང་གི་གསལ་བོ་གི་ཅིག་གོ་བརྡ་འགྲོ་འཕྲོད་སོང་ར། སྔོན་མ་ཡིན་ན་ནི་དགེ་ལགས་ཟབ་སྦྱོང་དེ་འདུག་མི་ཅིག་མཉམ་གི་ཚོགས་འདུ་ཚོགས་ཡ་ད་ཟབ་སྦྱོང་སྤྲད་ཡ་ད་འདུག་མི་དེ་རང་གི་ངོས་ནས་ནི་ཧ་ལས་གལ་ཆེན་པོ་མཐོང་གི་ཡོད། དེ་སོང་ཙང་ད་དེ་རིང་འདི་མཉམ་གི་ཚོགས་ཡོང་དུས་འུ་ཅག་སློབ་ཕྲུག་གི་འཆར་གཞི་གི་སྐོར་ནས་ཡིན་ན་རེད། ཨ་ནི་ད་ལྟ་དགེ་ལགས་པ་གི་ཟབ་སྦྱོང་སྤྲད་ནི་སྐོར་ནས་ཡིན་ན་ཧ་ཅང་གི་ཡིད་ཚིམ་པ་བྱུང་སོང་། ཨ་ནི་ཁྱེད་རང་གི་དགེ་རྒན་ཟབ་སྦྱོང་གི་རྗེས་ལ་ཨ་ནི་ཁྱེད་རང་གིས་ག་འདྲ་ཤེས། ད་དགེ་རྒན་མང་པོ་གི་ཧར་སེ་བསམ་ཚུལ་མང་པོ་གསུངས་སོང་ར། ཅིག་ཁྲིད་སྟངས་དང་འདི་མོ་ཕྱོགས་ནས་བསམ་ཚུལ་གསུངས་སོང་། ཨ་ནི་ཅིག་ཕྲུ་གུ་སྐྱོང་སྟངས་ཀྱི་སྐོར་ནས་བསམ་ཚུལ་མང་པོ་གསུངས་སོང་། ད་དེ་གི་བསམ་ཚུལ་ཚང་མ་ཅིག་ཕྱིར་ཕྱོགས་བསྡུས་ཡོང་དུས། ང་རང་ངོས་ནས་བྱས་ན་ཡང་ཅིག་སྔོན་མ་ང་རང་གི་ཁྲིད་སྟངས་ཀྱི་ཕྱོགས་ནས་ཨོ་ད་འདིའི་དོན་ལ་དོ་སྣང་བྱེད་དགོས་ག་འདི་ལ་ཨ་ནི་ཅིག་འགྱུར་བ་གཏང་དགོས་གི་འདུག་བསམ་ཡག་གི་རིག་པ་གསར་བ་འདྲ་བོ་མང་པོ་རག་སོང་། ཨ་ནི་ཁྱེད་རང་གིས་བྱས་ན་ཨ་ནི་དགེ་རྒན་ཟབ་སྦྱོང་དེ་ཚོགས་ནས་ཆེས་ཕན་ཐོགས་འདུག་གས། ཡོད་ད་ཡོད། ཟབ་སྦྱོང་ཧ་ལས་གལ་ཆེན་པོ་རེད། ང་རང་ངོས་ནས་བྱས་ན་ཟབ་སྦྱོང་ཧ་ལས་གལ་ཆེན་པོ་བརྩི་གི་ཡོད། དགེ་རྒན་གྱི་ཟབ་སྦྱོང་ཚོགས་ཆེ་རུང་དེ་ཨ་ནི་ད་ཟབ་སྦྱོང་སྤྲད་མཁན་དེ་ཉམས་མྱོང་ཕུན་སུམ་ཚོགས་པ་ཟིག་ཡོད་ནི་ཟིག་ཡིན་ན་ད་ཡིན་ད་ཡིན་ར། དེ་མ་ཡིན་ཀྱང་ཨ་ནི་ད་ཅིག་ཕན་ཚུན་ན་བགྲོ་གླེང་འདྲ་བོ་བྱས་དེའི་ནང་ནས་མི་མང་པོ་ཅིག་གི་བསམ་ཚུལ་ཕྱོགས་བསྡོམས་ཅིག་བྱས་ཡོང་དུས་ཟབ་སྦྱོང་ཧ་ལས་གལ་ཆེན་པོ་མཐོང་གི་ཡོད། ཨ་ནི་ངའི་གོ་ཡ་ལ་ག་རེ་རྒྱ་གར་ནས་ང་ཚོ་ལ་དེབ་ཁ་ཤས་ཅིག་སྤྲད་འདུག་ཨ་ནི་དགེ་ལགས་རང་གིས་དེབ་དེ་ཚོ་ལ་བསམ་ཚུལ་ག་འདྲ་འདུག་དེབ་ཁ་ཤས་ཅིག་ན་དེ་རང་ང་ཚོ་དགེ་ལགས་ཚོས་ལྟ་རྒྱུ་དེ་ལན་པས། དགེ་ལགས་ཚོས། དེ་ངས་ད་རུང་ལྟ་མེད་ར། ལྟ་མེད་ད་ད་སྤྱིར་བཏང་གི་དེ་དེབ་འབྲི་མཁན་དེ་ཚོ་བལྟས་ན་བེ་རི་རྒྱལ་སྲས་ཟེར་གོ་ནོ་དེ་རེད། དེ་དྲ་ཐོག་ནས་ཨ་ནི་སློབ་ཚན་ཡེད་གོ་ནོ་དེ་མོ་དེ་སློབ་ཁྲིད་ཡེད་གོ་ནོ་དེ་མོ་དེ་མང་པོ་ཉན་མྱོང་། ལྷག་པར་གི་སུམ་ཅུ་པ་དང་སྙན་ངག་གི་ཁྲིད་གོ་ནོ་སྐོར་མང་པོ་ཉན་མྱོང་། དེ་ཡིན་ན་དེབ་དེ་ཧ་ལས་ཡག་པོ་ཡོད་ཀྱི་རེད་བསམ་གི་ཡོད། ཡིན་ད་ཡིན། ཡ་ཡ། ད་ནི་ཟབ་སྦྱོང་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ། དགེ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དགེ་ལགས་རང་སོ་སོ་ངོ་སྤྲོད་ཅིག་བྱས་ན་འགྲིག་གི་རེད། ངའི་མིང་ལ་སྐལ་བཟང་རྒྱ་མཚོ་ཟེར་གི་ཡོད། ནི་ས་གནས་ཨོ་སི་ཊན་དེ་ཡིན། ད་ལོ་སྔོན་འགྲོ་གཉིས་པ་གི་དགེ་ལགས་གསར་པ་ཡིན། ཨ་ནི་དེ་རིང་དགེ་རྒན་ཟབ་སྦྱོང་ལ་ཕེབས་ནས་ནི་དགེ་ལགས་རང་ཚོར་བ་ག་འདྲ་འདུག་དེ་རིང་དམིགས་བསལ་གྱི་ཚོར་བ་ཟེར་ན་འདི་ཚོར་བ་ཆེ་ཤོས་དེ་དེ་རིང་གི་དགེ་ལགས་འདི་ནང་ནས་ནི་དགེ་ལགས་ལོ་ཆུང་ཆུང་འདྲ་བོ་དེ་འདྲའི་དཔེ་མང་པོ་འདྲ་བོ་ཅིག་མཐོང་སོང་། ཨ་ནི་དེ་བར་ད་འདི་སྒང་ལ་ནི་ད་མདོ་བ་ནས་བོད་ཡིག་དང་བོད་སྐད་སྦྱངས། ཨ་ནི་ད་འདི་སྒང་ནས་འཚར་ལོངས་བྱུང་ནས་ཡང་བསྐྱར་ཡང་ཕྲུ་གུ་ཆུང་ཆུང་དེ་ཚོ་ཡང་དེའི་སྒང་ལ་སྣེ་ཁྲིད་ཐུབ་པ་གི་དེ་འདྲའི་མང་པོ་ཅིག་བྱུང་ཡོད། དེ་ལ་དཔེ་དམིགས་བསལ་གྱི་ཧ་ལས་པ་དགའ་བོ་བྱུང་སོང་། ཨ་ནི་དགེ་རྒན་ཟབ་སྦྱོང་གི་རྗེས་ལ་ནི་ཁྱེད་རང་གིས་ག་འདྲ་ཤེས་སོང་། དགེ་རྒན་ཟབ་སྦྱོང་རྗེས་ལ་ཡིན་ན་ད་དམིགས་བསལ་གྱི་ད་འདིའི་སློབ་ཚན་འདྲ་དེ་ཚོ་དམིགས་བསལ་ད་སྔ་མ་དེ་ཉམས་མྱོང་དེ་འདྲ་ཡོད་མ་རེད། དེ་ཡིན་ན་ད་སོ་སོ་སྔོན་འགྲོ་དང་པོ་ཡིན་ན་གཉིས་པ་ཡིན་ན་གང་གི་དགེ་ལགས་ཡིན་ན་སོ་སོ་གི་དེ་ལ་བབ་པའི་ཨ་ནི་དེའི་ལོ་གཅིག་གི་འཆར་གཞི་དེ་ག་རེ་ག་རེ་དགོས་ཡོད་མེད་དེའི་སྐོར་ལ་གསལ་བཤད་བྱས་པ་དེ་ཚང་མ་ད་སོ་སོ་གི་འགན་ག་འདྲ་ཞིག་འཁྱེར་དགོས་ཡོད་མེད་དེ་དེ་ཧ་གོ་སོང་ཟེར། ཨ་ནི་ཁྱེད་རང་གིས་བྱས་ན་ཨ་ནི་དགེ་རྒན་ཟབ་སྦྱོང་དེ་ནི་ཕན་ཐོགས་ཐོགས་འདུག་ཡག་པོ་འདུག་བསམ་གི་འདུག་ཡིན་ན་དེ་ད་ནང་གི་ང་ཚོ་ག་རེ་ད་བགྲོ་གླེང་གི་དེ་སྒང་ལ་དགེ་སློབ་ཀྱི་ཕན་ཚུན་ད་ཅིག་བསམ་བློ་བརྗེ་རེས་བྱེད་ཡག་གི་དེའི་ལེ་ཚན་འདྲ་བོ་ཅིག་བཟོ་ད་དེ་སྒང་ལ་འགྲོ་ཐུབ་མ་སོང་། དེ་རྗེས་མ་ནས་དཔེ་ཟིག་མང་པོ་ཡོད་ན་འདྲ་བོ་ཅིག་བསམ་སོང་། དེ་དེ་སྒང་ལ་ནི་དགེ་ལགས་དེ་ཚོའི་ཉམས་མྱོང་འདྲ་བོ་དང་དེ་ཡང་དེ་ནང་ནས་ཡང་ད་ལྟ་བར་དུ་ཉམས་མྱོང་ནང་ནས་ཡང་ཅིག་རྩེ་མཐོ་ཤོས་འདྲ་བོ་གྲུབ་འབྲས་ཆེ་ཤོས་འདྲ་བོ་ག་རེ་ཡིན་མིན་དང་། ཨ་ནི་ཡང་ནོར་འཁྲུལ་འདྲ་བོ་ཡང་འདི་སྒོ་ནས་ང་བྱུང་མ་སོང་ཟེར་ཡ་འདྲ་བོ་དེ་དེ་འདྲའི་གི་ཕན་ཚུན་གྱི་བསམ་བློ་བརྗེ་རེས་འདྲ་བོ་བྱས་ཡིན་ན། ཡང་ངས་མ་ཤེས་རྒྱུ་ཆེ་ཤེས་རྒྱུ་དེ་ཚོ་ཡང་ངས་ཁྱོད་ལག་ནས་ལག་ཆ་ལེན་ཡ་དང་ཡང་ངའི་ལག་ན་ཡང་མཚམས་མཚམས་ཡང་ལག་ཆ་འདྲ་བོ་ཡོད་འདྲ་བོ་ཕན་ཚུན་བརྗེ་རེས་འདྲ་བོ་དེ་ཟིག་མང་པོ་གི་གོ་སྐབས་འདྲ་བོ་རག་གི་འདུག་འདྲ་བོ་ཅིག་བསམ་སོང་། ཨ་ནི་ད་རིང་དགེ་ལགས་ཀྱིས་ཟབ་སྦྱོང་ལ་ཡང་ནང་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་སོ་སོ་ངོ་སྤྲོད་ཅིག་བྱས་ན་འགྲིག་རེད། ངའི་མིང་བསྟན་འཛིན་རྣམ་གྲོལ། ད་རིང་ཁྱོད་རང་ང་ཚོ་དགེ་རྒན་ཟབ་སྦྱོང་ལ་སླེབས་ནས་ཚོར་བ་ག་འདྲ་རུ་བྱུང་། ཚོར་བ་དཔེ་སྐྱིད་པོ་གི་ཚོར་བ་རུ་བྱུང་། ག་རེ་ལབ་ན། ས་གནས་གཞན་པ་གི་དགེ་རྒན་དེ་ཚོ་ཐག་རྒྱུན་རིང་པོ་བྱས་ནས། ཨ་ནི་དེར་སླེབས་ནས་ད་ཕར་ཚུར་གྱི་བསམ་ཚུལ་དང་འདི་བཤད་བྱས་ཨ་ནི་ཚོར་བ་ཡག་པོ་འདྲ་བྱུང་། ཨ་ནི་ཁྱོད་རང་དགེ་རྒན་ཟབ་སྦྱོང་གི་ཚར་བའི་རྗེས་ལ་ཨ་ནི་ག་འདྲ་ཤེས། ག་རེ་ཤེས་སོང་ལབ་ན་ད་ལྟ་ང་ཚོ་ལ་ཟབ་སྦྱོང་སྤྲད་མཁན་རྒན་བཀྲ་ཤིས་ལགས་རེད། རྒན་བཀྲ་ཤིས་ལགས་ཀྱིས་ད་ང་རང་ཚོ་ དམིགས་བསལ་སྔོན་འགྲོའི་སྤུ་གུ་དེ་ཚོ་ལ་ད་སྐད་ཡིག་བསླབ་སྟངས་ག་འདྲས་བྱེད་དགོས་ཡོད་མེད་ད་ཨ་ནི་སྤུ་གུ་དེ་ཚོ་མཉམ་དུ་ལ་ག་རེ་ཟ། ད་ཡི་གེ་གཅིག་པོ་གཅིག་བསླབ་པ་མིན་པར་རྩེད་མོ་རྩེ་གི་རྩེ་གི་ཁོ་རང་ཚོ་ལ་བསླབ་བྱས་ཨ་ནི་ག་རེ་འོ་ནས་འགྲོ་ག་རེ་རྒན་ལགས་ཀྱིས་ཟབ་སྦྱོང་དཔེ་ཡག་པོ་གནང་སོང་ར། ཨ་ནི་ཤེས་མཁན་མང་པོ་དཔེ་ཤེས་སོང་། ཨ་ནི་གལ་ཆེ་ཤོས་དེ་ད་སྤུ་གུ་ལ་རྩེད་མོ་རྩེ་གི་རྩེ་གི་བསླབ་བྱས་ཨ་ནི་ཁོང་ཚོ་ད་ལས་སླ་ཤེས་ཀྱི་ལབ་ནས་དེ་བཀྲ་ཤིས་བདེ་ལེགས་གསུངས་སོང་། ཨ་ནི་འོ་འདི་ག་རེ་ཡག་པོ་དཔེ། ཡ། ཨ་ནི་ཁྱོད་རང་གིས་བྱས་ན་ང་ཚོ་དགེ་རྒན་ཟབ་སྦྱོང་བསླབ་ནས་ཕན་ཐོགས་མ་འོངས་པ་ལ་ཕན་ཐོགས་འདུག་གས། ང་བསམ་པ་ལ་ཕན་ཐོགས་འདུག་བསམ་གྱི་འདུག་ག་རེ་ལབ་ན། ད་དེར་སླེབས་བྱས་ངས་སང་ཉིན་ལབ་ནང་བཞིན་དགེ་རྒན་ཚང་མ་ད་མཉམ་དུ་འཛོམས་བྱས་ཨ་ནི་ཕར་ཚུར་གྱི་བསམ་ཚུལ་བཤད་བྱས་ཨ་ནི་ས་གནས་སོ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 ་ལ་དགེ་རྒན་ཁོ་རང་ཚོ་ཉམས་མྱོང་ག་རེ་བསགས་ཀྱི་ཡོད་མེད་དང་ཨ་ནི་ཁོ་རང་ཚོ་གི་འཛིན་གྲྭ་ནང་ལོགས་ལ་སྤུ་གུ་ལ་ཡི་གེ་བསླབ་སྟངས་ག་འདྲས་ཡོད་མེད་དང་ཨ་ནི་ཕར་ཚུར་ད་སོ་སོ་གི་བསམ་ཚུལ་དེ་ཚང་མ་མཉམ་དུ་བཤད་དུས་ཨམ་པ་ལ་ཨ་ནི། ཤེས་མཁན་མང་པོ་ཡོད་རེད་བསམ་གྱི་འདུག་ར། ཨ་ནི་མ་འོངས་པར་ག་རེ་དགེ་རྒན་ཟབ་སྦྱོང་འདི་ད་ལོ་རྟག་པར་ནང་བཞིན་ཚུགས་བསྡད་ན་ཨ་ནི་ང་རང་ཚོའི་སློབ་གྲྭ་ལ་ག་རེ་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་ཡ་ཡ། ཨ་ནི་དགེ་རྒན་བསམ་ཚུལ་ལ་ཐུགས་རྗེ་གནང་། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་བདེ་ཆེན་ཡིན། ང་ས་གནས་ཨན་ཚོ་པན་འཇམ་དབྱངས་བློ་འཕེལ་སློབ་གྲྭའི་གི་སྔོན་འགྲོ་གཉིས་པ་གི་དགེ་རྒན་ཡིན། ད་རིང་ང་ཚོ་དགེ་རྒན་ལྷན་ཚོགས་ལ་དེ་ཧ་ད་དགེ་རྒན་ལྷན་ཚོགས་ཚོགས་ཡོད་རེད། ཨ་ནི་དགེ་རྒན་ཟབ་སྦྱོང་ཡང་རག་སོང་། ཟབ་སྦྱོང་དེ་ཧ་ལས་པ་ཡག་པོ་བྱུང་སོང་། ཨ་ནི་སྤུ་གུ་ཆུང་བ་ལ་ད་ག་འདྲས་ཡི་གེ་ཀློག་པ་ཡི་གེ་ཀློག་ཡ་དང་ཡི་གེ་བྲི་ཡ་ག་འདྲས་བསླབ་དགོས་ཡོད་མེད་འགྲེལ་བཤད་ཡག་པོ་དཔེ་གནང་སོང་། ཨ་ནི་ད་ཟླ་ཉིན་ག་རེ་ཟླ་བ་6་རང་ག་ང་སྔོན་འགྲོ་གཉིས་པ་ལ་ཡི་གེ་བསླབ་ཡིན། ཨ་ནི་འོ་དེ་ལ་ཉམས་མྱོང་ཧ་ལས་པ་ཡག་པོ་རག་སོང་། ཨ་ནི་ཧ་ད་ད་ལོ་ནས་ཨ་ནི་ལོ་གང་ས་སྔོན་འགྲོ་གཉིས་པ་ལ་དགེ་རྒན་བྱས་ཡིན། ཨ་ནི་དགེ་རྒན་ཟབ་སྦྱོང་རག་རྒྱུ་དེ་བེད་སྤྱོད་ཡག་པོ་བྱས་ཡིན། ལགས་སོ། ཐུགས་རྗེ་གནང་། ཡ་ཡོད་ལ། དེ་ག་རེ་ཡིན་ཟེར་ན་ད་ང་ཚོ་ད་ལྟ་ང་ཚོ་ཡིག་རྒྱུགས་དེ་ལ་ག་དེ་སྤུ་གུ་ཡིག་རྒྱུགས་དེ་འཛིན་གྲྭ་གསུམ་པ་བཞི་པ་དེ་ཚོ་ལ་ག་རེ་དགོས་ཀྱི་འདུག་ཟེར་ན། སྤུ་གུ་བརྒྱ་ཆ་སྤྲད་སྟངས་དེ་ཐོག་ལ་ད་སློབ་དཀྱིལ་དང་སློབ་ཆུང་དེ་ཚོ་ལ་ག་དེ་བརྒྱ་ཆ་50་50་རེད་དོ། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་དེ་ཞིག་དགོས་ཀྱི་འདུག་སྤུ་གུ་ལ་ག་དེ་དུས་རྒྱུན་དུ་ཁོ་རང་འཛིན་གྲྭའི་ནང་ལ་སློབ་སྦྱོང་ག་ཚོད་ཡོད་མེད་ད་ཁོ་རང་ལ་ཟུར་ལ་བརྒྱ་ཆ་སྤྲད་ཡག་ཞིག་དགོས་ཀྱི་འདུག་དེ་སྔོན་མ་འདྲ་བོ་ཅིག་ཡོད་བསམ་སོང་། ད་ལོ་ལ་དེ་མི་འདུག་དེ་ཡིན་གཅིག་དགོས་ཀྱི་འདུག་དེ་ག་རེ་ཟེར་ན་དཔེ་ཆ་བཞག་ན་ང་རང་འཛིན་གྲྭའི་ནང་ཆ་བཞག་ཡོད་ན། སྤུ་གུ་སློབ་སྦྱོང་ཡག་པོ་ཞུ་དེ་འདྲ་འཛིན་གྲྭའི་ནང་དུས་རྒྱུན་དུ་སློབ་སྦྱོང་ཡག་པོ་ཞུ་དེ་འདྲ་ཡོད་མཁན་དེ་གའི་ཡིག་ཚད་ཡག་པོ་ཞིག་བཏང་ཐུབ་མི་འདུག་དེ་ལ་བརྒྱ་ཆ་སྤྲད་དགོས་འདུག་དེ་སྤྲད་སའི་ས་ཆ་མི་འདུག་ད་བརྒྱ་ཆ་50་50་བཟོས་ཚར་དུས་སྤྲད་ས་མི་འདུག་ཡང་ཁ་ཤས་ནམ་རྒྱུན་དུས་རྒྱུན་དུ་ད་ག་ཚོད་མེད་ནང་ལ་ཡིག་ཚད་ག་དུས་དཔེ་ཡིག་ཚད་ཡག་པོ་བཏང་ཡོང་དུས་དེ་ག་རང་རེད་གཏོང་མཚོན་པར་ཟེར་ན་ཁོ་ཡིག་ཚད་གཅིག་པོ་སྦྱངས་པའི་མི་ཞིག་ཅིག་ལ་དུས་རྒྱུན་དུ་གི་དེ་མེད་ཙང་ཨ་ནི་བརྒྱ་ཆ་སྤྲད་ཡ་དེ་ལ་ཏིས་དཀའ་ལས་ཁག་པོ་བྱེད་ཀྱི་འདུག་དེ་ལ་ཨ་ནི་སྐུ་ཞིག་འདི་ལ་མ་འོངས་པ་བརྒྱ་ཆ་10་15་ཅིག་ཟུར་ལ་སྤྲད་ཡ་ཡོང་རྒྱུ་བཟོ་ཐུབ་ན་དགེ་མཚན་ཆེན་པོ་ཞིག་འདུག་ཟེར། བྲིས་རྩལ་ཀློག་རྩལ་དུས་རྒྱུན་དུ་ཅིག་བྱེད་ཡ་ཟེར་བ་དེ་བྱས། དེ་ནས་རེ་བ་ཅིག་ཞུ་ཡ་ཡོད། ད་ཚང་རྣམ་པ་ལྷན་རྒྱས་ཚང་མ་ལ་ཞུ་གི་ཡོད། ཡང་ང་གང་ཟག་སྒེར་གཅིག་ལ་དམིགས་བྱས་ངས་བཤད་ཀྱི་འདུག་ཟེར་རྩ་བ་ཉིད་ནས་མ་གསུང་རོགས་བྱེད་རོགས། དེ་རེ་བ་དེ་ག་རེ་ཞུ་གི་ཡོད་ལབ་ན། ང་རང་ཚོ་ཚང་མ་ལོ་དགེ་རྒན་རེད། ཅིག་མར་ཁ་ལོ་ཅིག་སྤུ་གུ་སློབ་གསོ་རྒྱག་མཁན་ཅིག་ཡིན་ལབ་དགོས་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་གཅིག་ནས་བྱས་ན་ཁོ་ནང་ཚང་ཆེ་ཤ་ཚའི་ཐོག་ནས་བྱེད་ཀྱི་ཡོད་ཀྱི་རེད་དེ། མི་གཞན་པ་ཅིག་ལྟ་སྟངས་བལྟས་པ་ཡིན་ན་དེ་ཡག་པོ་ཞིག་མཐོང་གི་མི་འདུག་དཔེ་ཆ་བཞག་པ་ཡིན་ན་མིའི་མདུན་ནས་སློབ་རྒྱག་ལ་སྐད་བཤད་ཀྱི་བཤད་ཀྱི་མ་བསྡད་ཟེར་མཁན་ཟེར་བ་རེད་ནི་འདི་ད་ཡང་ཅིག་ད་ལ་ཅིག་ཚོགས་པ་ང་ཚོ་ཅིག་ད་ལ་ང་རང་ཚོ་ད་མཛད་སྒོ་ཁག་ཆེན་པོ་དེ་འདྲ་ལ་ཁ་དེ་ཅིག་བཀའ་བཀྱོན་བཏང་གི་ཡོད་ཡ་ཟེར་བ་རེད། ཚིག་སྡུག་ཅག་ལབ་གི་ཡོད་ཟེར་བ་རེད། བྱས་དེ་ནི་སྤུ་གུ་ལ་མིག་དཔེ་ངན་པ་ཞིག་མཐོང་གི་འདུག་དེ་ང་ཚོ་དགེ་རྒན་དང་ཕ་མ་གཉིས་དེ་ག་རེ་ཟེར་ན་སྤུ་གུ་ལ་མིག་དཔེ་གཏོང་མཁན་དེ་ད་གིན་གོང་ལ་རྒན་ལགས་གསུངས་སོང་བ། ང་ཚོ་གི་སྐད་བསྲེ་ལྷད་བྱས་ཏེ་རྦད་དེ་དགེ་རྒན་ཚོ་གི་དེ་ཡག་པོ་ཅིག་དེ་བྱེད་དགོས་ཀྱི་འདུག་ངས་དེ་ལས་གལ་ཆེ་ཅིག་ག་རེ་མཐོང་གི་འདུག་ཟེར་ན་སྤུ་གུ་ལ་ག་དེ་ང་ཚོ་བོད་པའི་གཤིས་རྒྱུད་བཟང་པོ་དེ་དེ་ཡང་བཞག་སྟེ་ཞོར་ལ་ང་ཚོ་སྤུ་གུ་ལ་ག་དེ་ཅིག་ཡག་པོ་ཅིག་བསླབ་དགོས་དེ་གལ། ང་རང་འདྲ་བོ་ཆ་བཞག་ན་འཛིན་གྲྭའི་ནང་ལ་ངས་ཡག་པོ་ཡོད་གལ་ལབ་མ། ང་འཛིན་གྲྭའི་ནང་ཞོགས་པ་ཡང་ཡིན་དུས་སྤུ་གུ་ཚང་མ་ལ་ག་དེ་འཛིན་གྲྭ་ཚོགས་མ་ཚོགས་གོང་ནས་སྤུ་གུ་ལ་ག་དེ་ང་རང་ཚང་མ་ལ་སྨོན་ལམ་རྒྱབ། ཅིག་སེམས་པ་བཟང་པོ་བྱེད་ཡ་དེ་གལ་ཆེ་ཤོས་ནང་ང་སློབ་སྦྱོང་ཁྱེད་རང་ཚོ་ཡག་པོ་ཡོད་ན་མེད་ན་སྤྱིར་བཏང་གལ་ཆེན་པོ་དེ་ཡག་ཤོས་ནང་དེ་གཙོ་ཆེ་ཤོས་དེ་ང་སེམས་པ་བཟང་པོ་བྱེད་ཡ་དེ་གལ་ཆེན་པོ་ཡིན། ད་ཅིག་རོགས་པ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། སློབ་སྟོན་ནང་ལ་སྤྱིར་བཏང་གི་ཡོད་པ་རེད། སློབ་སྟོན་ཁོ་རང་དངོས་གནས་བྱས་ན་སློབ་ཚན་འཆར་འགོད་སྒང་ལ་ད་བཀྲ་ཤིས་བདེ་ལེགས་སོ་ཞུ་རྒྱུ་འདི་ད་དགེ་ལགས་ཚོ་འཆར་དེ་དཔེ་ལས་སླ་དོ། ཁོ་དེ་འདྲ་དང་དྲག་ལ་འཆར་འགོད་བྱེད་ཤེས་རྒྱུ་དེ་ནང་ལ་བཤད་ནས་ཨ་ནི་ཕྲུ་གུ་གཅིག་ལ་ཚིག་རྐང་གཉིས་བློ་ལ་ངེས་ཀྱི་གཅིག་དགོས་ཡོད་ན་ར་ད། ཆུ་ཚོད་གང་ལ་གང་འཚམ་ཟ་གི་ཡོད་ད། ཕྲུ་གུ་འཛིན་གྲྭ་གཅིག་གི་ནང་ལ་ཕྲུ་གུ་10་15་ཡོད་པ་ཆ་བཞག་ད། ཕྲུ་གུ་15་ལ་ཚིག་རྐང་གཉིས་བློ་ལ་ངེས་དགོས་པ་ན་ཚང་མ་ལ་ངེས་ཐུབ་པ་ཅིག་བཟོ་དགོས་ཡོད་ན་ཆུ་ཚོད་དཔེ་མང་པོ་ཟ་གི། བྱས་ཙང་གཉིས་བྱས་ན་ད་ལྟ་ཉུང་དྲགས་ཡོད་མ་རེད་ཁྱོན་ནས། ཨ་ནི་གཞན་དག་སློབ་ཚན་གྱི་ནང་ལ་རིམ་པ་རིམ་པ་ཡོང་གི་འདུག་འཆར་འགོད་ནི་འདི་དཔེ་ཡག་པོ་ཡོད་འདུག་བསམ། སློབ་ཚན་གྱི་འཆར་འགོད་དེ་ཚོ་དངོས་གནས་ཡག་པོ་རེད། དགེ་ལགས་དེ་ཚོས་ལས་ཀ་བྱེད་མ་དགོས་ཀྱང་ད་ག་ནང་བཞིན་ཕར་ལག་ལེན་བསྟར་ནས་ཕར་ཕྲུ་གུ་རེ་རེ་ལ་ད་ག་ནང་བཞིན་བློ་ངོ་ལ་འཇགས་བཅུག་པ་ཡིན་ན་དཔེ་ཡག་པོ། དགོངས་ཚུལ་གསུངས་བཞག་པ་ཆ་ཚང་ཐོ་བརྒྱབ་བཞག་ཡོད་རེད། ང་ཕ་གི་འཛིན་ཁང་ནང་ལོགས་ལ་ཁྱེད་རང་ཚོ་དགོངས་ཚུལ་གསུངས་སོང་དེ་ཐོ་བརྒྱབ་བཞག་ཡོད། འདིའི་ནང་ལོགས་ལ་ངས་ཅིག་ང་རང་ཁ་ཐུག་བྱས་ཡོད་རྒྱུ་བྱེད་ཐུབ་ཡག་ཡོད་ཁ་ཤས་ཡོད་རེད། དཔེར་ན་ཐ་སྙད་ཀྱི་བྱང་བུ་དེ་འདྲ་བཟོ་དགོས་འདུག་ཟེར་བྱས་འདི་ངས་གང་ཐུབ་ཐུབ་བྱེད་ཀྱི་ཡིན་ར། ད་ཚང་མ་ད་ལྟ་རང་བྱེད་ཐུབ་ཀྱི་རེད་ཟེར་ན་ཁག་པོ་འདུག་གང་ལྟར་ཡར་རྒྱས་བཏང་གི། ཨ་ནི་རྒྱུགས་ཤོག་ཡར་རྒྱས་བཏང་དགོས་ཡ་དེ་ཚང་མ་དེ། གང་ཐུབ་ཐུབ་ཡར་རྒྱས་བཏང་གི། ང་ཚོ་ད་ང་གཅིག་པུ་ཐག་གཅོད་ད་དེ་ཚོ་ང་གཅིག་པུ་མ་རེད། ཡིན་ནའི་མང་ཆེ་བ་ད་ང་གཅིག་པུ་བྱེད་བསྡད་དགོས་རེད། ཡིན་ནའི་ད་ལྟ་ང་ཚོ་རྩོམ་སྒྲིག་ཚོགས་ཆུང་ཡོད། ད་རྩོམ་སྒྲིག་ཚོགས་ཆུང་དེ་ག་ལ་གང་འཚམ་གསར་པ་འགྲོ་རེད། ད་ལོ་གཅིག་མ་གཏོགས་འགྲོ་དགོས་མ་རེད། ད་དེའི་རྩོམ་སྒྲིག་ཚོགས་ཆུང་ནང་ད་ལས་ཀ་མང་པོ་རུ་ཅིག་བྱས་ནས་དུས་ཚོད་ཏག་ཏག་ལྟ་ཐུབ་མ་ཐུབ་དཀའ་ངལ་མང་པོ་འཕྲད་སོང་། ཡིན་ན་གང་ལྟར་ངས་ད་སྔོན་མ་སྔོན་མ་དང་བསྡུར་ན་ད་ལྟ་ཡར་རྒྱས་ཕྱིན་ཡོད་བསམ་གི་ཡོད། དེའི་ནང་བཞིན་གྱི་ད་མ་འོངས་པ་ཡར་རྒྱས་བཏང་ཡག་གི་རྩིས་ཅིག་ད་དེ་ཚོ་ང་ལ་ཁ་ཐུག་འབྲེལ་བ་ཡོད་ཙང་ངས་བྱེད་ཐུབ་ཀྱི་རེད་ཟེར་ཞུ་ཡ་ཡིན་ར། དེ་ནས་དེ་མ་ཡིན་པའི་གི་ད་གཞན་པ་ནི་དགེ་ལགས་རྣམ་པས་འདི་ཚང་མ་ངས་ཟིན་བྲིས་རྒྱབ་ཤོག་ད་ཅི་ག་མ་ཆད་པ་བྱེད། ངས་འདི་ག་བ་བཏང་གི་ཡིན་ཟེར་ང་ཚོ་རྒྱུན་ལས་རྒན་རྡོ་སྐྱབས་དང་ཨ་ནི་འཇིགས་མེད་དང་ད་ང་ཚོ་དེ་འདི་ནང་ངས་བཏང་གི་ཡིན་ར། དེའི་ནང་ལོགས་ལ་ད་དཔེར་ན་ལུ་ཝིན་ལ་དགེ་རྒན་དགོས་ཡ་གི་དགེ་རྒན་གི་ཐག་གཅོད་བྱེད་དགོས་ཡ་ལ་སོགས་པ་དེ་འདྲའི་གི་ཁ་ཤས་ཅིག་ཡོད་རེད་བ། དེ་ཁོ་འཛིན་སྐྱོང་དང་ག་རེ་ག་རེ་ཁོ་རང་རྣམ་པ་འགན་ཁུར་ནས་ཁོ་རང་ཚོ་གི་དེ་གནང་འགྲོ་གི་ཡོད་རེད། ད་ཁོ་རང་ཚོ་སྒང་ལ་ཕར་བཞག་ཡ་རེད། འོ་དེ་བྱས། དེ་ནས་རྒྱུགས་ཤོག་ཅིག་དེ་ནས་ཁྲིད་ཆས་བྱང་བུ་ཡར་རྒྱས་བྱེད་ཡ་ཅིག་ཨ་ནི་སློབ་དེབ་དང་ཐ་སྙད་དང་དེ་ཚོ་གི་སྐོར་ཅིག་འདུག་སློབ་དེབ་ནང་བརྩི་དགོས་ཡིག་ཆ་དག་ཆ་དགོས་ཡ་དེ་ཚོ་ཚང་མ་ད་མང་ཆེ་བ་ངས་ཐབས་ཤེས་བཏང་ཡ་དེ་འདྲས་རེད། ཨ་ནི་དགེ་རྒན་ལྷན་ཚོགས་ལ་དགེ་རྒན་ཚང་མ་འཛོམས་དགོས་འདུག་ཟེར་ཡ་དེ་ཚོ་ཚང་མ་ས་གནས་འགན་འཛིན་དང་དེ་ཚོ་གི་ལས་ཀ་ཆགས་བསྡད་ཡོད་རེད། ད་ནང་བཞིན་རིག་རྩལ་འགྲན་བསྡུར་དགོས་ཀྱི་འདུག་ཟེར་ཡ་དེ་ཚོ་ཚང་མ་ང་ཚོ་ལག་ལེན་བསྟར་གི་ད་ཅི་ད།